ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my YouTube channel. ད་དེ་རིང་སྐད་དེ་སུ་ཡ་ཨི་ཀོ་རུ་གུ་གུ་ཁ་ན་ངའི་རུམ་སྟོང་པ་རེད་ར། ད་ལྟ་ཨ་ནི་ངའི་བརྙན་ཐུང་དེ་ལ་རང་ཚོ་གི་ཀོ་མེན་དང་ཨ་ནི་ལའིཀ་མང་པོ་སྤེལ་གནང་ཤག་ར། ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། ཨ་ནི་དེ་རིང་བརྙན་ཐུང་འདི་ག་ཡིན་ལབ་ན། ང་རང་གི་ད་སྦེང་ལོར་ལ་ཤིཕ་བྱས་ཚར་ར། ངའི་ཧས་བེན་ད་དེ་རིང་ངའི་བི་ལོག་འདི་ལབ་ཡིན་ར། ཨ་ནི་ནེག་སི་ཊི་བི་ཌི་ཡོ་འདི་ང་འདི་བླུག་ཡིན་ལས་ག་རེ་རུམ་ཊུར་ཡ་ཨེམ་ཊི་རུམ་ཊུར་ཅིག་བླུག་བསམ་སོང་། ཨ་ནི་ངའི་གི་བི་ཌི་ཡོ་བཟོས་ཚར་ཡིན་ར། སྦེང་ལོར་སླེབས་ནས་ད་ང་ཉི་མ་གཉིས་འགྲོ་ར། ཨ་ནི་ཁ་སང་སླེབས་དེ་གཙང་མ་རུ་བཟོས། ཨ་ནི་རུམ་སྟོང་པ་ཡ་རུམ་ཅིག་བི་ཌི་ཡོ་བཟོས་ཡིན། ཨ་ནི་ཧོ་གང་ཚེ་ནང་འགྲོའི་རེ་བ་ཡོད། ད་ལྟ་ཅ་ལག་ཡོད་མ་རེད། སྟོང་པ་སྟོང་པ་རུ་རེད། ཨ་ནི་ད་ང་ཚོ་སྔོན་མ་ནས་པི་ལན་འགྲོ་འབྱོར་རེད་ཡ། སྦེང་ལོར་ལ་ཤིཕ་བྱས་ཅིག་ད་ཁ་སང་སྔོན་མ་ནས་པི་ལན་འགྲོ་རེད་ཡ། པར་མ་ནེན་ཊི་ཤིཕ་བྱས་ལ། ཨ་ནི་ཁོ་ལ་པྲོ་མོ་ཤན་རག་སོང་ར། ཨ་ནི་འདི་ཁོ་དང་པོ་སྔོན་ལ་ཤིཕ་བྱས་རེད། ཨ་ནི་ང་འདི་ཏིས་འགོར་ར་རེད་ཤག་ཨ་ནི་འདི་གི་ཉི་མ་ག་ཚོད་འགོར་གྱི་ཡོད། ཟླ་བ་ག་ཚོད་འགོར་གྱི་ཡོད་ཧ་གོ་མ་སོང་། ངས་རང་ཚོ་ལ་ཨབ་ཌེ་ཊི་བྱེད་ཀྱི་བྱུང་ར། ཨ་ནི་ད་ལྟ་ང་ཧབ་ཏ་གཅིག་ལ་ང་ལ་གུང་སེང་ལེན་ཡིན། ཨ་ནི་ང་རང་ཧས་བེན་ཐུག་པ་ལེན་ཡིན། ཨ་ནི་འདི་ཞོར་དེ་ལ་ངས་རང་ཚོ་ལ་རུམ་ཅིག་སྟོན་ཤག་བསམ་སོང་། རུམ་ང་རང་ཚོ་ད་འདི་པར་མ་ནེན་ཊི་རུམ་ད་མ་རེད་ར་ཡ། ཡིན་ནའི་ད་འདི་ལོ་གཅིག་ག་ཅིག་ཀོན་ཊེག་བྱས་ཚར་ར། ཨ་ནི་འགྲིག་ཤག་ད་ས་ཆ་ཨེ་རི་ཡ་ཡ་ཡུལ་སེབ་འདུག་ས་ཆ་འདི་ད་ང་ཚོ་ཀོ་ར་མང་ལ་ལ་རག་སོང་ར། ཀོ་ར་མང་ལ་ས་ཆ་འདི་ལ་ཨ་ནི་སེབ་ཡོད་འདུག་ཡ། ད་ས་ཆ་ཚང་མ་རེ་སི་ཌེན་ཤལ་ཨེ་རི་ཡ་རེད་ཤག་ཨ་ནི་གྷ་རའུན་ཌི་ཕ་ལོར་ལ་རག་སོང་། ཨ་ནི་འགྲིག་ཤག་ད་མའི་ནས་པོ་ཡིན་ཊི་ག་ཚོད་ལབ་ན་དེ་ལ་ཡ་དུག་སྦྲང་ཡོད་ལི་འདུག་ཡ། མ་ཆར་ཡོད་ལི་འདུག་ཨ་ནི་ནེ་ཅུ་རལ་ལའིཊ་འདི་ད་འགྲིག་ཤག་ད་དེ་ལ་ཧོལ་དེ་ལ་ཏིས་ནེ་ཅུ་རལ་ལའིཊ་ཡོད་ལི་འདུག་ར། ཨ་ནི་གཞན་པ་ཚང་མ་རུམ་འཛུལ་ཏིས། གཞན་པ་རུམ་བརྩིས་ན་དོ་འདི་ཏིས་བེད་ཡག་འདུག་ཡ། ཁོ་ཡོད་ཁ་སང་ནི་ཧོ་སི་ཊེལ་ལ་བསྡད་རེད། ཧབ་ཏ་གཅིག་ལ་ང་ཧོ་སི་ཊེལ་བསྡད་རེད། ཨ་ནི་རུམ་ཡ་མ་ཡོད་ཚད་འདི་རེད་ཡ། ད་འདི་ཏིས་ཡག་ཤོས་རུ་རེད་ཤག་ར། ས་ཆ་ཡོད་སྲིད་འདུག་ཨ་ནི་གཅིག་ག་ལ་གང་ཡག་པོ་འདུག་ན་ཁོ་ལས་ཀ་ཡོད་རྩ་ལ་རེད་ཡ། དེ་ནས་ནི་སྐར་མ་50་ལང་ག་རེད། བའིག་ག་ལ་ཡ། ཨ་ནི་འོ་འདི་ང་ཏིས་སེམས་པ་བློ་བདེ་རུ་བྱུང་སོང་། ཨ་ནི་འོ་འདི་ར་རེད། རང་ཚོ་རུམ་ཊུར་གནང་བ་འགྲོའི་རེ་བ་ཡོད། ཨ་ནི་ངས་རང་ཚོ་ལ་རུམ་སྟོང་པ་ཅིག་ད་ལྟ་སྟོན་ར། རྗེས་མ་ང་ཅ་ལག་ཚང་མ་ལྡི་ལི་མ་ཤིཕ་བྱས་ར། ངས་རང་ཚོ་ལ་ཡང་བསྐྱར་ཅིག་སྟོན་འོ། རུམ་ཏིས་ག་རེ་ག་རེ་འདི་འདི་བཏང་འོ་དོ་ད་ཁ་ཆེ་འོ་དོ་མི་འདུག་ཚང་མ་ཡ། ཁ་སང་ད་ང་ཚོ་ཁ་ལག་ཕྱི་ལོགས་ནས་ཟ་དེ་ར་ཡ། ཨ་ནི་ང་ནང་ཆ་ཅ་ལག་ལུ་ཐེངས་རྗེས་ཁོ་ཨིན་ཌག་ཤན་ཅིག་ཏུ་ཉོས་ཤག་ཨིན་ཌག་ཤན་ཆའི་ཀབ་བྱས། ཨ་ནི་བོལ་ཅིག་ཉོས་ཤག་ཐུར་མ་ཁ་ཤས་ཤིག་ཉོས་ཤག་ཨ་ནི་ཁ་ལག་མེན་ཁ་ལག་ནང་ཁ་ལག་ལུ་ཞིང་རྗེས་ཉི་མ་གསུམ་བཞི་ལས་རིང་མེད་ནས་ཡ། ང་ནང་ཁ་ལག་ལུ་སུན་སྤྲད་འོ་བསམ་སོང་། ཁོ་སིམ་པལ་དཱལ་དང་ཨ་ནི་རོ་ཊི་དེ་འདྲ་གོ་ཡོད་རེད་ཡ། འོ་འདི་གི་ད་ནང་ང་གཟུགས་པོ་བཀྲུས་ཕྱིན་པ་འདི་མར་ལ་ཅིག་འགྲོ་ཡ་ཡིན། དེ་ཕྱི་ལ་ཆ་ལ། ཁོ་ད་ལྟ་ལས་ཀ་ཡོད། མིན་ལས་ཀ་ནི་ཚུར་སླེབས་སོང་ཡ། འདི་མར་ལ་འགྲོ། ཨ་ནི་ཡང་ཁོ་ཕ་ང་ཚོ་ལས་ཀ་འགྲོ་ཡ་རེད། ཡང་ཅིག་སྟོན་མོ་སྟོན་ཆོག་གོ། ཨེན་ཊི་རི་དེ་ནས་རེད་ར། ཨ་ནི་དེ་ན་དེ་ཇུ་ཏ་བཞག་ས་ཆུང་ཆུང་ཞིག་འདུག་ར། ང་ཚོ་གི་རུམ་དེ་ཡ་གྷ་རའུན་ཌི་ཕ་ལོར་ལ་རང་རེད། ངས་ཇེན་ལའོ་ཡ་གྷ་རའུན་ཌི་ཕ་ལོར་ཁ་ཅན་ནི་ཡིན་མེད། འདུག་སེ་བ་དང་དེ་ནས་འདི་ང་ཚོ་ཧོལ་རེད། འདི་ང་ཚོ་ཧོལ་དེ་སྒེའུ་ཁུང་དེ་ཊི་ཝི་བཞག་ས། ཨ་ནི་དེ་ལ་སྒེའུ་ཁུང་ཅིག་ཡོད་རེད། འདི་ཡ་ཁང་བདག་ཅ་ལག་ད་ལྟ་དེ་ཚང་མ་ཁོ་ཚོ་འཁྱེར་འགྲོ་རེད། ཨ་ནི་དེ་ལ་མཆོད་ཁང་ཆུང་ཆུང་ཞིག་འདུག་མཆོད་ཁང་དེ་རྒྱ་གར་འཛུལ་འདྲ་བཞག་དགོས་ད། རྒྱ་གར་མཆོད་ཁང་རུམ་ཆུང་ཆུང་རུ་ཡ། འོ་འདྲ་ཞིག་རེད་ཤག་ཨ་ནི་དེ་ནས་འདུག་སེ་ཨེན་ཊི་རི་བྱས་ན་ང་ཚོ་ལ་རུམ་གཉིས་ཡོད་རེད། འདི་ང་ཚོ་གི་རུམ་རེད། འདི་ང་དང་བཀྲ་ཤིས་ལགས་ཀྱི་རུམ་རེད། ཨ་ནི་འདི་གེ་སི་རུམ། གེ་སི་རུམ་ཆུང་ཆུང་ཞིག་འདུག་ཡ། དེ་ནས་འཛུལ་བ་དང་། དེ་ལ་ཀ་བོར་ཅིག་འདུག་ཨ་ནི་དེ་ལ་བེཌ་ཆུང་ཆུང་ཤོམ་ནས་འདི་གའི་ཁང་བདག་ཅིག་ཡོད། སའི་ཀལ་འདི་ཁོ་ཚོས་ད་ལྟ་འཁྱེར་རེད། སའི་ཀལ་འདི་སྟོང་པ་བཟོས་ར། ཨ་ནི་དེ་ལ་རུམ་ཧང་མ་རུམ་ལ་ནི་ས་ཆ་ཆུང་ཆུང་ཞིག་འདུག་དེ་ལ། ཁ་ཡིན་ཧང་མ་ས་དེ་ཡིན་འགྲོ་ཞིག་རེད་ཤག་ཨ་ནི་འདི་ཌོར་ཞིག་འདུག་འདི་ངས་སྟོན་འོ། དེ་ནས་ནི་དུག་ལོག་སྐམ་ས་ཡོད་རེད་ཡ། འདི་སྒོ་ཕྱེ་ར། ཨ་ནི་འདི་ཕྱི་ལོགས་ལ་བལ་ཀ་ནི་ལ་ནི་བལ་ཀ་ནི་ལ་ཁུག་ཀྱོག་ཞིག་འདུག་ས་ཆ་དེ་ང་ཚོ་དུག་ལོག་སྐམ་ས་རེད། ཨ་ནི་འདི། དེ་ཅི་རེད། གེ་སི་རུམ་ད་ལྟ་ཆུང་ཆུང་ཞིག་འདུག་ད་ལྟ་ཅ་ལག་ཁ་ཅིག་ཡོད་མ་རེད་ཡ། Empty hall, empty room tour རེད་དོ་ལོ། འདི་ངས་ད་ལྟ་ཧོལ་སྟོན་ས་འོ་འདི་རེད། ཨ་ནི་ད་དུས་འདི་ཧོལ་ག་ཅིག་འདི་ཕྱེད་ཀ་རེད་འདི། འདི་ཅི་ས་ཆ་འདྲ་ཞིག་འདུག་དེ་ལ་ང་ཚོ་ཌའི་ནིང་ཊེ་བལ་འདྲ་བཞག་རེད། ཨ་ནི་ཊི་ཝི་བཞག་ས་རྒྱབ་ལོགས་དེ་རང་ལ་འདི་ང་ཚོ་ཅ་ལག་བཞག་ས་ཡག་པོ་འདུག་ད་དེ་ལ་ག་རེ་ཡིན་ནི་ད། ཌེ་ཀོར་ཨའི་ཊམ་འདྲ་བཞག་ནི་རེད། པི་ལེ་ཊི་འདྲ་བཞག་ནི་རེད། འདྲ་ཞིག་འདུག་ར། ཨ་ནི་འདི་ས་ཆ་འདྲ་འདྲ་ཞིག་འདུག་ཨ་ནི་འདི་ང་ཚོ་གི་ཀི་ཆེན་རེད། ཨ་ནི་འདི་ལ་ང་ཚོ་གི་ བཱཐ་རུམ་རེད། གསང་སྤྱོད་དང་ཁྲུས་ཁང་དེ་ལ་ཡོད་རེད། དེ་ལ་ཀ་ལ་ཞིག་འདུག་ཧང་མ་སི་ཁ་ཡིན་ན་དེ་ལ་ང་ཚོ་གཅིག་བྱས་ན་དེ་བཞག་ཡིན་ག་རེ། ཝ་ཤིང་མེ་ཤིན་གཅིག་བྱས་ན་དེ་བཞག་ཡིན། ད་ཡིན་ད་དེ་ཁ་ཡིན་ན་དེ་ཝ་ཤིང་མེ་ཤིན་ཡང་དེ་རང་ལ་ཌའི་ནིང་ཊེ་བལ་བྱས་ན་ཅིག་ཡང་འཇོག་ཚུལ་མཐོང་གི་ཡོད་ན་བསམ་གི་འདུག་ཡ། འོ་དེ་དང་པོ་ལྟ་ཡིན་ཡ། ཨ་ནི་དེ་ནས་ནི་ཨེན་ཊི་རི་བྱས་ན་ང་ཚོ་ཅིག་ཀི་ཆེན་སླེབས་ཡོད་རེད། ཀི་ཆེན་འདི་ད་རིང་པོ་ཅིག་ཡོད་རེད་ཡ། ཀི་ཆེན་འདི་ད་ཨ་ནི་ར་སྒེའུ་ཁུང་རེད། དེ་ལ་ང་ཚོ་ཁ་ཤས་ཡིན་ན་དེ་ལ་ཕི་རིཇ། དེ་ལ་ང་ཚོ་ཅིག་ཕི་རིཇ་ལིག་རེད། དེ་ལ་ཡང་ཀ་ལ་ཞིག་འདུག་ཧང་མ་སི་ཁ་ཡིན་ན་ཧ་ཤི། ཨ་ནི་དེ་ལ་ང་ཚོ་ཕི་རིཇ་རེད་ར། ད་ལྟ་དེ་ལ་ཁོ་གཅིག་པུ་བསྡད་དུས་ར་ནི་ཅ་ལག་ཞེ་དྲག་ཡོད་མ་རེད། ཁོ་ཡིན་ཅིག་ཨིན་ཌག་ཤན་འགྲོ་ཞིག་ཉོས་ཤིག་དེ། ཨིན་ཌག་ཤན་ཉོས་ཤིག་ར་ཞོགས་ཀས་ངས་ཇ་བཟོས་ཡིན། ཨ་ནི་འགྲོ་ཞིག་དེ་ལ་གློག་ཅིག་འདུག་ཨ་ནི་དེ་ལ་གློག་ཅིག་ག་རེ་ཡིན། དེ་ལ་ང་ཚོ་རྗེས་མ་རྗེས་མ་ཡང་ང་ཚོ་ཅིག་ཉོ་ཡ། ཌིཤ་ཝ་ཤར་འགྲོ་ཞིག་ཉོ་ཡ་ཅིག་པི་ལན་ཡོད་ར། ད་ལྟ་ད་ཁ་ཆེ་ཡོད་མ་རེད། ད་ལྟ་པི་ལན་ཡོད་མ་རེད། ཁ་ཡིན་ན་ང་ཐ་ལིང་ཐ་ལིང་སྤྲོད་དེ་འདྲ་ཉོ་པོ་ར་འོ་དེ་བཀྲ་ཤིས་ལགས་ཡིན་ཅེ། ཁོ་ཡུལ་སེམས་ཁྲལ་ལངས་གོ་རོ་དེ། མཚམས་མཚམས་ལ་ཡོད་མུཌ་ལི་དུ་ར་ཁ་ལག་དང་ཐ་ལིང་དང་ཚང་མ་ཡག་པོ་དཔེ་བཟོས་ཡོད་དུ་ར། མཚམས་མཚམས་ང་མུཌ་ལིང་དུ་ཡག་ནུ་དེ། ཐ་ལིང་སྤྲོད་འདྲ་ཉོ་པོ་ར་ང་འདྲ་བོ་བསགས་ཤིག་ཡོད་དེ། ཁོ་ཡུལ་ཅིག་ཤི་ན་ད་རྗེས་མ་རྗེས་མར་ད་ཌིཤ་ཝ་ཤར་ཉོ་ལ་སོང་དེ་ལ་ཤ། ད་ནང་ང་ལྡི་ལི་ལ་བསྡད་འོ་ར་ནི་ལྡི་ལི་ལ་གེ་སི་དང་སི་ཊོབ་དང་ཀི་ཆེན་ཅ་ལག་ཚང་མ་ཡ་གོང་ལ་ཡོད་ར་ཡ། ཨ་ནི་འོ་འདི་གི་ད་ལྟ་ཁོ་ལ་ཅ་ལག་ཁ་ཅིག་ཡོད་མ་རེད་ཅེ། ཁོ་རང་ལས་ཀ་བྱེད་ས་ཞིག་ཀེ་ཧྥེ་ཡོད་ར། འོ་དེ་ནས་ཁ་ལག་ཟ་གོ་རེད། འདི་ང་ཚོ་ཅིག་ཀི་ཆེན་རེད། ཆུང་ཆུང་ཞིག་ད་རིང་པོ་ཆུང་ཆུང་ལ་ནས་ད་ཁ་ལོ་འདེགས་ཏེ་རིང་པོ་འདུག་ད་འགྲིག་ང་ལ་མེན་ཁ་ལོ་ལ་ནི་ཅ་ལག་བཞག་ས་སི་ཊོ་རེཇ་ཡག་པོ་འདུག་གོ་འདུག་ར། འདི་འགྲིག་ཤག་འདི་སྒང་ལ་བཞག་ས་འདུག་ད་ཨ་ནི་འདི་ང་ཚོ་ཅིག་བཱཐ་རུམ་རེད། ཨ་ནི་འདི་ང་ཚོ་ཅིག་ཁྲུས་ཁང་རེད། མེན་ཁྲུས་ཁང་ཡ། ད་ལྟ་འདི་ཚོ་རུ་རེད་ཡ། དེ་རེད། ད་ལྟ་རང་ང་ཞལ་ལག་བཀྲུས་ཡིན་པ། ཁྱེད་ཅག་ཞལ་ལག་བཀྲུས་ཕྱིན་པ་ད་ང་གསང་སྤྱོད་གཙང་མ་བཟོ་རྒྱུ་ཡིན་ར། ཨ་ནི་དེ་རེད་ང་ཚོ་ཅིག་ཁྲུས་ཁང་གསང་སྤྱོད། ཨ་འདྲ་རུ་ཞིག་རེད། ད་ལྟ་འདི་ཚོ་རུ་ཡ། འདི་རྗེས་ནས་ཡང་རྒྱ་ཞིག་གཏོང་། ང་ཚོ་ཅིག་འདི་གཏོང་ག་རེ། ང་དང་བཀྲ་ཤིས་ལགས་ཀྱི་རུམ། ཨེ་བུལ་ཇོ་ད་རང་བསམ་ཡོད་གི་ད་འདི་ནེཊ་འདི་འདྲ་ཁ་ཅིག་ནས་བཞག་ཡ་བསམ་སྙིང་རྗེ། མ་ཆར་ཡུལ་ལི་རེད་ཡ། སྙིང་རྗེ་ཁོ་ཡུལ་ཉང་གོར་འདི་ད། འོ་དེ་ཡ་ནེཊ་ཁོ་ལ་སྙིང་རྗེ་ཧ་ད་པྲོ་པར་དེ་ཡིན་པའི་ཡོད་མ་རེད་ཡ། དེ་ཀྲབ་ཀྲ་ཞིག་ཉོ་རིང་རྗེ་དེ་བྱས་སྙིང་རྗེ་ཧ་ད་དེ་གཙང་མ་བཟོ་རྒྱུ་ཡིན་ཡ། བྱས་ཙང་ཨ་ནི་འདི་སྒེའུ་ཁུང་ཞིག་དང་འདི་ལ་གསང་སྤྱོད་གསང་སྤྱོད་ཆུང་ཆུང་ཅིག་ཡོད་རེད་ང་ཚོ་ལ། མེན་ང་ག་ག་ས་ལ་ན་མི་འདའ། དེ་ལ་དེ་སི་ཊོ་རེཇ་ཡོད་ཡག་པོ་རེད། དེ། ང་ཚོ་ཅིག་ཀ་བོར་ཌི་ཡོད་ཆུང་པོ། ས་ཆ་གང་ལ་བླུགས་ས་དེ་ལ་བླུགས་ས་དེ་ནང་བླུགས་ས་ཡོད་ཆུང་པོ་དེ་ཡང་ང་ཡོད་དགའ་སོང་། འདི་ང་ཚོ་བེཌ། འདི་རྗེས་ནི་ང་ཚོ་གེ་སི་རུམ་ནང་ལ་ཤིཕ་བྱས་ཡིན་བེཌ་དེ་ཡ། ཨ་ནི་དེ་ལ་ང་རང་ཅིག་བེཌ་ལི་ར་དེ་ལས་ནི་ཁིན་ལི་ར་གདན་དང་བེཌ་དང་ཚང་མ་ཡོད། སོ་ཕ་དང་ཊི་ཝི་དང་སོ་ཕ་ཝ་ཤིང་མེ་ཤིན། ཨེ་སི་ད་དགོས་ཡ་མི་འདུག་དེ་ཡིན་ནའི་ཧང་མ་སི་ཨེ་སི་སྒོ་ཚུགས་འདུག་ར། ནུ་འཛི་རེད། སྙིང་རྗེ། ངའི་བེ་བི་འདི་ནང་ཉལ་འོར། འདི་ང་ཚོ་ཅིག་ཀ་བོར་ཌི་ངས་ང་དེ་ལེན་ལེ་ར་གུང་སེང་ཉི་མ་བདུན་རིང་ང་ལེན་པ། ངས་ཁོ་ཞིག་དུག་ལོག་ཁ་ཤས་ཤིག་ཁྱེར་ལེན་པ། འདི་བེཌ་ཀར་ཊན་སི་ཉོ་མོ་བྱས། ཉོ་ཡ་ད་ཉོ་ཡ་དེ་ཡིན་ནའི་འདི་བི་ཤིཕ་བྱེད་ནི་བྱེད་འོར་ར་ཀར་ཊན་སི་དང་ཌོར་ཚོ་ཁྱེར་ལེན། ཁོ་རང་ལ་དུག་ལོག་ཁ་ཤས་ཤིག་ཁྱེར་ལེན་དེ་རེད། ང་རང་ཉི་མ་ཁ་ཤས་ཤིག་ང་དུག་ལོག་དེ་རེད། ཡོད་དགའ་སོང་ང་། ཀ་བོར་ཌི་ཡ་བཞག་ས་ཡོད་ཡག་པོ་དང་ང་ཡོད་དགའ་སོང་། ཁ་ལ་དུག་ལོག་ཆོག་མེད་རྒྱུ་ནི་མ་མིན་སི་དུག་ལོག་མང་པོ་དཔེ་ཡོད་ར་གང་ཞིག་གྱོན་དུས་ཡ་གྱོན་ཡོད་མ་རེད་ཡ། འདི་ང་ཚོ་ཅིག་གསང་སྤྱོད་རེད། གསང་སྤྱོད་ཆུང་ཆུང་ཅིག་རེད་ད། གསང་སྤྱོད་ཆུང་ཆུང་ཅིག་རེད། གསང་སྤྱོད་དང་སོ་གདོང་པ་བཀྲུས་ས་ཆུང་ཆུང་ཅིག་རེད། ཚར། ང་ཚོ་ནང་སྒོ་རྩ་དེ་ལ་ཡ། ཐ་ལ་ཡོད་ལི་དོ་ཡ། ཨ་ནི་ཡ་མ་ཡོད་འགྲོ་དེ་ཀོན་སི་ཊྲག་ཤན་འགྲོ་དེ་དོ། འདི་དེ་ཉི་མ་རྟག་པ་ཉིན་གུང་དང་དགོང་དག་ཆུ་བཞུ་ཡོད་དེ་ལ། བཀྲ་ཤིས་ལགས་འདི་སླེབས་འགྲོ་ཡོད་རེད་སྒུག་དུས། དང་པོ་དེ་མ་ཚང་མ་གཙང་མ་བཟོས་ཡོད། ཁྱེད་ཉེ་དེ་ཤི། ང་ཚོ་ནང་སྒོ་དེ་ནས་ནས་འདི་རེད། དེ་ཨེ་རི་ཡ་དེ་ཚང་དེ་ཀོར་ནར་དེ་ཚང་མ་གཙང་མ་བཟོས་ཡིན། བཀྲ་ཤིས་ལགས་ལེགས་སོ། ལེགས་སོ་བཀྲ་ཤིས་ལགས་ལེགས་སོ་ལེགས་སོ། ཨ་ལ། བཀྲ་ཤིས་ལགས་ལེགས་སོ་ཡ།